ཨོ་རྩལ་སྣ་དགུ་ཟེར་ཡ་ཅིག་ཡོད་རེད། ད་སྣ་ཁ་དགུ་ཅིག་ཡ་ཨ་ནི་ག་ཚད་འདུག་ཅིག་གཟིགས་ཤོག་ཨ་ལེ། ཨ་མ་འདི་གིས་དགའ་པོ་ཞེ་དྲག་མ་བྱེད། ད་ལྟ་ཡོད་ཨ་མ་རྒྱབ་དེ། ཨ་ལེ་ང་པ་ཕ་ཡིན་ངས། པ་ཕ་དེ་གས་ལ་ཡ་དགུའི་ནང་ལོགས་ནས་སོ་སོ་ག་ཚད་འདུག་ཨ་ནི་ངས་ཉུང་བཏང་དྲུག་ཅིག་ཡོད། དྲུག་སྟག་ཤར་གཞོན་པ་ལ་ཡ་འཛོམས་དགོས་པའི་ཆ་རྐྱེན་དྲུག་ཅིག་ཡོད། དྲུག་ནང་ནས་སོ་སོ་ག་ཚད་འདུག་ཁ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 ། གཅིག་ཨོ་འདི་ང་ཡོད། གཉིས་འདི་ང་ཡོད་ཅེས་ཡིག་ཚད་ཅིག་བཏང་ཨ། ཡང་ཡིག་ཚད་མཐོ་པོ་བཏང་ན་ཨ་ནི་ཡག་པོ་ཡོད་པའི་རྟགས་རེད་ཡ། དྲུག་དགུ་མ་བྱེད་ཨ། དྲུག་གི་ནང་ལོགས་ནས་གཅིག་བོང་དྲག་པ། ཅིག་བུ་ར་ཅིག་བོ་བོ་ར་ཅིག་དེ། ལྟོ་ཁ་ཚེ་སོར་ཅིག་མེད་ནན་ཅིག་རེད་པ་པ། ཧ་སྒམ་ཧིན་བུ་ར་ཅིག་འདི་ཡིག་ཚད་དང་པོ་དེ་ཡིན། སོ་སོ་འདུག་འདུག་ན་ག་ལེའི་མཛུབ་གུ་དེ་བསྐུམ་ཤོག་གཉིས་པ་དེ་གཏོང་ཕོད་ཆེ་བ། གཏོང་ཕོད་ཆེ་བ། ད་གཏོང་ཕོད་ཆེན་པོ་དེ། ཁ་ཏིང་བའི་ནང་ལོགས་ལ་ཡ། སྦི་རག་སྒམ་གསུམ་བཀྱགས་ཤིང་མ་སྦྱིན་བདག་འདོན་གི་ཡིན་ཟེར་ཡ་དེ་གཏོང་ཕོད་ཆེ་པོ་ཟེར་གི་མ་རེད། གཏོང་ཕོད་ཆེན་པོ། དཔེར་ན་རྒན་གོག་ལ་ཡ་ན་ཚ་དྲག་བྱུང་དུས། ཡང་མེད་ན་མི་ཚང་ལ་ཡ་དངུལ་བེད་སྤྱོད་བཏང་དགོས་དུས། ཡང་མེད་ན་སློབ་གྲྭ་ཆེན་མོའི་སྤུ་གུ་ལ་ཡ་གློག་ཀླད་ཉོ་དགོས་དུས། ཡང་མེད་ན་སློབ་ཆུང་གི་སྤུ་གུ་དེ་གས་དང་ནང་མི་ལྷན་རྒྱས་ཡུལ་སྐོར་ལ་ཡ་ཁྲིད་འགྲོ་དུས་པ་ཕས་སྒོར་དེ་རྦད་དེ་བསྡམས་བྱས་ཙི་ཙིའི་ཁ་ལ་ཡ་མ་སྤྲོད། དེ་ནས་སྒོར་རྩ་ཅིག་བཏོན་བྱས་བྱས་གཏོང་ཕོད་ཆེ་ཙམ་བྱས་པ་རེད། ཨ་ཅག་ལགས་ལ་ཡ་རྒྱན་ཆ་ཉོ་དུས་ཁྲི་ལྔ་བྱས་མགྱོགས་མ་ཉོ། ཆ་ཚང་ད་ལོའི་ཁྲི་ལྔ་ཡོང་འབབ་ཆ་ཚང་ཨ་ཅག་གསེར་རྣ་རྒྱན་ཅིག་ཉོ་གི་ཡིན་ཟེར་ན་འོང་ཡོང་མ་རེད་ཟེར་ལབ། རྒྱུ་མཚན་ག་རེ་ཟེར་ན་ཚད་དང་ཚོད་དགོས་རེད། རེད་པ། རྒྱན་ཆ་ལ་ཡ་ཚད་ཡོད་མ་རེད། ག་ཚོད་བྱུང་ཀྱང་རྒྱབ་ཁ་ཆེ་རུ་ཆེ་རུ་འགྲོ་གི་རེད། དེ་ལ་ཡ་བོད་པས་སྔ་མོ་ནས་ག་རེ་གསུངས་ཡོད་རེད་ཟེར་ན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱོད་ཅིང་སྲེད་པ་འཕེལ་བར་འགྱུར། དེ་ཕྱིར་གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་དེ། མྱུར་དུ་སྤོངས་ཤོག་ཨ་མའི་བུ་གསུངས་པ་རེད། རྒྱན་ཆ་ལ་དགའ་པོ་འདུག་འདུག་ན་པ་ཕ་དེ་ཚོ་ཡིན་ད། ཨ་ལེ་ཨ་མ་ད་ལྟ་ཞུ་གོ། པ་ཕས་ཡང་དེ་ཤ་རྒྱན་ཆ་ག་རེ་འོ་ག་རེ་སྔོན་མ་ཡིན་ན་མིན་ཁྱོ་ག་སུ་ཀྱང་ཨ་ལང་གཅིག་རེ་ལྟ་གི་མ་རེད། དེ་ཤ་ཟ་གཉིས་གསུམ་ཙི་དེ་འདྲས་སྣ་ཁུག་ལ་ལྟ་གི་ཟིག་འདུག་མཛོ་སོ་དེ་འདྲས་དང་གཡག་སོ་དེ་འདྲས་བཟོས་ཟིག་གླང་གོག་སོ་དེ་འདྲས་རེད་པ། ཡང་ཨ་འདྲས་སོང་ཙང་ང་རང་ཚོའི་པ་ཕའི་གི་གཏོང་ཕོད་ཆེན་པོ་བྱེད་ཡ་དེ་ག་རེ་ལ་བྱེད་དགོས་རེད་ཟེར་ན། མི་ཚང་གི་ནང་ལོགས་ལ་གཏོང་དགོས་ངེས་ཀྱི་འགྲོ་སོང་བཏང་དུས་ཨ་ནི་དཔེ་ཆ་བཞག་ཟེར་ན་ཨ་ཅག་གིས། ཇོ་བཀྲ་ཤིས། དེ་ཤ་ངའི་ཨ་མ་ན་ཤ་ཟེར་གི་རྩི་ཐང་སྨན་ཁང་དེ་ཡོད་རེད། ང་ཅིག་ལྟ་ག་འགྲོ་མེད་འགྲོ་ཟེར་དུས་སོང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 ་། དངུལ་སྒོར་གཅིག་མེད་པ་ག་རེ་ཁྱེར་བྱས་འགྲོ་གི་རེད། པ་ཕ་ཁ་ཤས་ཡོད་རེད་པ། དངོས་གནས་དྲང་གནས་ང་དེ་འདྲའི་མང་པོ་མཐོང་སོང་། ངའི་འཁྲིས་དེ་ཨ་ཅག་ལགས་ཅིག་ཡོད། ཨ་ཅག་ལགས་དེ་ཟེར་གི་ད། རྒན་ལགས་ང་སློབ་གསོ་མ་རྒྱབ་ད། ང་ཀོ་ད་ཆ་ཡག་ཁོར་མེད། ངའི་ཕ་མ་དམ་པ་དེ་གོ་དུས་ཁོས་ང་སྒོར་གཅིག་སྤྲད་མ་བྱུང་། ང་ཕ་མའི་རྩར་འགྲོ་དུས་ལག་པ་སྟོང་པ་སྟོང་རྐྱང་གྲོང་པའི་རྩ་ནས་སྒོར་མོ་300་མ་ཤོར། ང་ཁྱེད་ཁྱེད་ཁྱེད་སྐུ་ཧོར་སྐུ་མ་བྱུང་ཟེར་གི། དེ་ཐབས་སྡུག་པོ་ཞེ་པོ་ཅིག་རེད་པ། ཕོ་ཁྱོ་ག་ཅིག་གི་ཕོ་སྡུག་ཟ་འོ་དེ་མིན་ཏེ་ཕོ་སྡུག་འོ་སྡུག་ཤོས་དེ་རེད། རྒྱུ་མཚན་ག་རེ་ཟེར་ན་རང་གི་སྐྱེ་དམན་གྱི་མི་ལུས་སྤྲད་མཁན་གྱི་ཕ་མ་དེ་ལ་རང་གིས་ཞབས་ཕྱི་སྒྲུབ་དུས་སེམས་ན་བྱས་བྱས་བྱས་དངུལ་མ་བཏང་བྱས་བཞག་ཡག་དེ་ད་དངོས་གནས་དྲང་གནས་ལས་རྒྱུ་འབྲས་ལས་འགྲོ་གི་མ་རེད། འོ་དེ་འདྲས་བྱས་ཨ་ཅག་ལགས་སེམས་སྐྲག་འགྲོ་གི་རེད། བྱས་ཙང་གཉིས་པ་དེ་ཡིག་ཚད་གཉིས་པ་དེ་གཏོང་ཕོད་ཆེན་པོ་དགོས་རེད། གཏོང་དགོས་ས་ལ་བཏང་། སྒོར་མོ་ཁྲི་གཅིག་ཡིན་ནའི་བཏང་། གཏོང་མ་དགོས་ས་ལ་མོ་ཙི་གཅིག་ཡིན་ནའི་བཏང་། ད་གསུམ་པ་དེ། ཚོད་ཟིན་པ། ཚོད་ཟིན་པོ་ཡོད་པ་མེད་པ་སོ་སོས་སོ་སོ་ཡིག་ཚད་བཏང་ཞིང་ང་བཏང་མིན་ད་ཡང་བསྟན་པ་ལ་ཁ་ཅིག་གིས་མི་ལོ་ལྟ་རོགས་བྱེད་ཀྱི་རྒན་ལགས་ང་རྐྱང་རྐྱང་སྐད་ཅིག་བསྟན་གྱི་ས་ཅིག་པ་ཕ་དེ་ཚོའི་ཀྲོག་ཀྲོག་ཡོད་བཞིན་འཇོན་མདོག་ཅིག་པས་ང་རྒྱལ་ཚ་པོ་བྱས་ཞེ་པོ་ཅིག་ཁ་ཚོ་འགྲན་རྩོད་བྱེད་ལ་བྱེད། རེད་པ། ཁ་ལག་བཟོ་ཡག་གི་འགྲན་རྩོད། ཕྲུ་གུ་བྱམས་པོ་བྱེད་ཡག་གི་འགྲན་རྩོད། ཨ་ཅེ་སྐྱེ་དམན་བརྩེ་དུང་བཅང་ཡག་གི་འགྲན་རྩོད། རྒན་པོ་ལ་སྲི་ཞུ་སྒྲུབ་ཡག་གི་འགྲན་རྩོད་མ་བྱས་པ་བྱས། དེ་གསེར་གྱི་ར་བཏགས་དང་མོ་ཊ་ཆེ་ཆུང་དང་ད་ལ་ག་པར་ཕྱིན་ཡོད་མེད། བུ་མོ་ག་ཚད་པང་པར་བཀྱགས་ཡོད་མེད་འགྲན་རྩོད་བྱེད། ཚོ་འགྲན་རྩོད་བྱེད་ཡག་མ་རེད་པ། བྱས་ཙང་གསུམ་པ་དེ་ཚོད་ཟིན་པོ་དགོས་རེད། ཚོད་ཟིན་པོ། བཞི་པ་དེ་སྟོབས་ཆེན་པོ་དགོས་རེད། སྟོབས་ཆེན་པོ། སྟོབས་ཆེན་པོ་ཟེར་ཡག་དེ་བློ་སྟོབས། སྙིང་སྟོབས། སེམས་ཤུགས། མི་ཚང་ནང་ཆག་སྒོ་ཏིག་ཙི་གྱོང་ད་ག་ཁྱོད་རས་བྱུང་མ་སོང་ཟེར་ཡ་དེ་ཟེར་རྒྱུ་ཡོད་མ་རེད། སུ་ཕྱིན་ལས་ལས་ཀ་ཅི་གཏོང་མེད། བྱས་ཙང་ང་རང་ཚོས་བློ་སྟོབས་ཆེན་པོ་དགོས་རེད། གལ་ཆེ་མ་རེད། ཨ་མ་སེམས་ཁྲལ་མ་བྱེད། མནའ་མ་སེམས་ཁྲལ་མ་བྱེད། ང་མི་འདུག་གས། ང་མི་ཚང་ནང་པ་ཕ་མི་འདུག་གས། དཀའ་ངལ་དེ་འདྲས་བྱེད་དུ་ང་ཚོས་ཐབས་ཤེས་བཏང་ཐུབ་ཀྱི་རེད། ང་ཚོས་ཐག་གཅོད་བྱེད་ཐུབ་ཀྱི་རེད། ངུ་ཤ་མ་རྒྱབ་དང་སྐད་མ་རྒྱབ་དང་ངས་ག་ལེ་ག་ལེ་བྱས་བྱས་ཐག་གཅོད་བྱེད་དགོས་ས་ག་བྱས་ན། ཕོ་ཁྱོ་གའི་ཉམས་ཞེ་དྲག་ཡོད་རེད། མེན་པ་བྱས་ཅ་ཅོ་བྱས་ཆང་རག་བཏུང་མི་སྦོམ་པམ་པ་ལེན་བྱས་སྨྱོ་ཁ་བྱས་སྡོད་དང་རྦད་དེ་ཚར་ཚར་བ་རེད། བྱས་ཙང་ཡིག་ཚད་བཞི་པ་འདི་སྟོབས་ཆེན་པོ་དགོས་ཤིག་ཡིག་ཚད་ལྔ་པོ་འདི་གཞུང་དྲང་པོ་དགོས་ཤིག་དྲང་པོ་དྲང་བཞག་གནང་ཨ། སྒོར་མོ་ཁྲི་གཅིག་བྱུང་སོང་ན་ཨ་ལས་ཨ་ཅག་ལགས་དང་ཨ་མ་ཁྲི་གཅིག་བྱུང་ལབ་མ་སྤྲད་ནས་ད་ག་རེད། ཁྱེད་རང་སྦ་ཁུག་ནང་ད་ག་སྤྲད་བསྡད་ནས་ལས་ཡིན་ནའི་མི་ག་ཚོད་བྱུང་མིན་རེད་ཅེས་ཤེས་ཡག་གི་མ་རེད་པས། ཆ་ཚང་ཁྲི་གཅིག་ནང་ལོགས་ནས་5000་ཕུ་པ་བརྒྱད་ཅུར་སྤྲད་བཞག་ན་ཡོང་གི་མ་རེད་པ། ཁྱེད་རང་ལ་ཕྲུ་གུ་ཡོད་རེད། ཁྱེད་རང་ལ་མི་ཚང་ཡོད་རེད། ཁྱེད་རང་ལ་རྒན་གོག་ཡོད་རེད། ཨ་ཅག་གི་ནང་ལ་རྒན་རྒོན་ཡོད་རེད་པ། ཁྱེད་རང་དངུལ་བཏང་ས་མང་པོ་ཡོད་རེད། བྱས་ཙང་ཉི་མ་རེ་ཙམ་རེ་ཙམ་ནི་ཁྱེད་རང་གྲོགས་པོ་གྲོགས་མོ་མཉམ་དུ་ཡིན་འགྲོ། རང་གི་གཞུང་འདི་ཟ་ཅི་ཟེར་གི་འདུག་ག་དེ་ཚོ་མཉམ་དུ་ཡིན་འགྲོ། ཡིན་ནའི་ཉི་མ་གནམ་ལ་ཤར་ཚེ་ཁྱེད་རང་ཤོ་དང་བག་ལ་མགོ་འཁོར་བསྡད་ཡ་ད་ངོམ་ངོམ་ཁོ་རའི་དཀྱིལ་ལ་བསྡད་ན་དངོས་གནས་ང་ཚོའི་མི་ཚང་ཕྱུག་འགྲོ་གི། བྱས་ཙང་ལྔ་པ་འདི་ཨ་ནི་ཁྱེད་རང་ཡིན་གཅིག་མིན་གཅིག་དྲང་པོ་དྲང་བཞག་གནང་རོགས་གྱིས། ཕྱི་ལོགས་སླེབས་སོང་ན་微信ཅིག加ཅིག་དང་ཟེར་ཡ་དེ་མ་ཟེར་རོགས་གྱིས། 微信加བྱེད་འོང་མ་རེད། ག་རེ་བྱེད་ངེས་ཡིན་པ་དེ་微信加བྱེད་བྱེད་བྱེད། ད་ནི་སྦྱིན་བདག་རབས་དེ་འདྲས་དང་སོ་སོའི་ལས་མི་ལས་རོགས་དེ་འདྲས་ཡིན་ན་འགྲིག་གི་རེད། བུ་མོ་ཡོད་ཚད་ལ་ད་སྐད་འཕྲིན་མ་བཟོ་གོ་བཟོ་ད་གས་བཟོ་གི་ཅིག་སྦྱང་དགོས་ཡག་གི་ཤེས་བྱ་སྐད་འཕྲིན་དང་ཁྱུག་དབྱིངས་ནང་ནས་མ་སྦྱངས་བྱས། སྦྱང་མ་དགོས་ཡ་གྲོང་པ་གཡས་གཡོན་ཇུས་གཏོགས་བྱེད་ཡ་དང་འོ་མི་ཨེ་འདྲས་འབྲེལ་བ་བྱེད་ཀྱི་བསྡད་པ་འགྲོ་བ་བྱས་ཙང་དེ་ང་རང་ཚོའི་པཱ་ལགས་ལྷན་རྒྱས་ཀྱི་ཡིན་གཅིག་མིན་གཉིས་ག་རེ་བྱེད་ཡ་རེད་ཟེར་ན་བྱེད་དགོས་ཡ་དེ་གས་དང་ཨ་ནི་སོ་སོའི་བསམ་བཏང་ཡ་དེ་གས་རེད་ཤག།